我没看到的，我也没刷到家了。 你跟那就有个人呢，就是录屏去，但是 ལམ་སང་ང་ལམ་སང་དུས་བབ་ཅིག་དང་ལམ་སང་ཧྥང་རུ་གོ། ལམ་སང་ཤ་ཅག་ཅིག་ལུ་ཕིང་རང་བྱེད་འགྲོ་ན་ང་ཁོང་ཁྲོ་སར་སྤང་འགྲོ་རུ་ཅིག་འགྲོ་རུང་པོ། ཁོ་ར་ཤིང་ག་ཆེ་ན་འདི། ཨ་ཤེ། ང་ཚོ་ད་ག་ཁ་ཁ་ཆོབ་ཚ་ཚ་བཤད་དེ་མི་ཤེས། ཨེ་འདྲ་དངོས་སུ་ལག་ལེན་བསྟར་མོ་ལ་དེ། 对吧？ 啊，这个米饭里面有盐味。 快点吃饭，然后你们俩去睡觉。 དེ་རིང་ག་ས་ག་གི་ལ་མོ་རྣམ་པ་འདུག་གུ་ཆུང་ཕ་རྒྱ་ཤ་རོ་ཀུ་ཀི་ཆེ་བ་ཉིད་ལ་ཟུག་བཅད་འདུག་ང་རྒྱ་རིགས་ཀྱི་མི་རོམ་ན་ང་དྲི་ཅེ་ལག་ཧེ་ཀྱང་མེད་ན་འོ་ཁོང་ཚོ་ང་དེ་རིང་ང་སྟབས་ལེ་ལེགས་སུ་འདུག་རྒྱ་རིགས་ཀྱི་མི་ང་དྲི་ཅེ་ལག་ཧེ་ཀྱང་མེད་ན་འོ་ད་ཉི་མ་རུ་སྟག་མ་རེད་དེ་བ་འཛིན་མ་ཡོང་ད། ལས་ཤ་ཚུགས་ཐེན་ན་གི་ཇེ་ཇེ་མ་ས། ཡ་ལ་བ་རང་ཨུ་ཚུགས་ཚ་ལ་མོ་གཅིག་ཧྲ་ཡ་མེད་པ་ཁ་མ་ང་ལ་ཁ་ལ་ཧེ་ཀྱང་ངེ་ཀེ། ཨ་མོ་ང་ནི་ག་འདྲེ་ན། ཨོ་དེ་དེ་ཕེམ་རྒྱག་ཤི་ཏན་ཕེམ་རྒྱག་ཤི། བར་དུ་ཅིག་འདུག་ནི་ཁ་བར་བ་ཅིག་跟你有什么关系吗？ མོ་གཅིག་ཧྲ་ཁ་མ་ང་ཁ་去睡嘛。拿一串报，然后你们去睡。 དུས་ཚོད་བཏང་མ་འོང་ད། 抖音号没了吧？ 拿这串，这玩嘛这么多。 你给我小的那串吧。 那就走吧，你跟拉皮都滚。 那我手机呢？ ད་བོད་པའི་ལབ་ད་ཆུང་དེ་ང་ལ་ཧེ་ཀྱང་མེད་ད་དུ་ཅོག་ཧྲུའུ་ན་ག་རེ་ན། ར་སུན་པ་ཀྱང་སྙོམས་པ་ཡིན་པས། OK，拜拜，拉黑去。 མི་ནི་མི་ཁྱེད་ཚང་གི་རེད་ནོ་གྲུ་བོ་ཆེ་ན་ལ། ཡིན་ན། ཁོ་ལྟོས་ས་སོ་སེ། ས་སོ་སོ་ལོ་སོ། ཁྱེད་ཚང་། ཨ་ང་། ཁོ་ད་ཕུར་ཁོ་དེ་ཨོམ་ག་ལུ་ཁྲུ་རོ། ཨོ་ཡོད་ཤེས་ན། 录屏到底是没事，你的俺录屏就没追上。录屏མ་བྱེད་ར་ཁོ་ཚོ་录屏ཞེས་སྐྱག་པ་ཞིག་ངས་ཁྱོད་ཚོ་འདུག་དེ་ཚ་རྒྱབ་དང་དངུལ་སོར་གཅིག་རག་འདུག་བས། མི་གི་ཨ། ཁོ་ར་ང་ནི། ལ་ཁི་ཨ། ལ་ཁི་ཆུ། ནོ་བི་直播ཞིག་མ་ལ་ཤི་ནོ་བི་直播ཞིག་གཅིག་ལབ་གོ་མེད་འགྲོ་སམ་དྲན་བྱུང་། 但是我直播ཞིག་ན། 我看一下。 ཨེ་སམ་དང་ཚམ་直播了。 ངར་བྱ་ཤོག་帅哥你好的。帅哥其实嘛，像俺都状态呢，而且俺也是下播去然连过。大家说一下，我下播。说一下，我下。 ཨ་མོ་འདི་དེ་རྐུབ་རྩིས་མེད་སོང་འདི་རྩིས་མེད་ན་མོ་རྐུབ་རྩིས་མེད་གར་ཤེས་བྱུང་དེ་ནི་ཁོང་ཚོ་འདི་དེ་རྩིས་མེད་ན་འདི་དེ་རྩིས་མེད་པས་ནི། པགས་རྩིས་ནས་བཏུ་མ་རེད། དེ་བས་ཆེ་ཆུང་སྐྱིབས་ལུས་ཡོད་རུང་། ཆེ་ཆུང་སྐྱིབས་ལུས་ཟིན་མ་རེད། ཚོར་སྣང་རེད། རང་མི་འདི་ལ་ག་ཤི་རང་མི་འདི་ལ་ཅང་དགའ་པོ་ཅང་མིན་པས་དེ་ཆུང་ཆུང་ནས་སྐྱིད་པོ་མ་རེད། རང་དགའ་པོ་ཡོད་ན་ག་འདྲས་བྱས་ན་མོ་རང་བས་དེ་བཏུ་ཆེན་པོ་མོ་གོ་བཏུ་མེད་ནས་སྐྱིད་པོ་རེད། ལིག་ཤུ་མ་གོ་རྒྱ་མོ་ཇི་ཉུ་ཡོད་པས། རེད་རྒྱ་མོ་ཟེར་ན་ཡིན་གཅིག་མིན་གཅིག་ལིག་ཤུ་གན་ཅིག་ཡོད་རེད། ཨ་ད་ཇི་ཇི་ཤུ་གོ་ཇི་ཇི་ཡོད་ཟེར། ན་ཚ་ཡེ་དེ་ཅོ་ལིག་ཤུ་རྒྱ་མོ་རྐྱང་རྐྱང་མ་རེད། ད་བེ་རུའི་བུ་མོ་མང་པོ་འདུག་ས་གོ། གཅིག་རང་ཡང་དེ་ཚེ་ཡིན་གཅིག་བརྟག་དཔྱད་བྱེད་ག་འགྲོ་ཨང་གོ། ང་བརྟག་དཔྱད་བྱེད་འགྲོ་ལ་མི། འགྲོ་ལ་མི། ཨ་ཆོ་ཅི་ངས་སྐྱོ་ལ་ཡིན་པས། ང་སྐྱོ་ལ་ཡིན། ཨང་གོ། ཇི་ཉུང་ངོ་ཏི་སི་ག། ཏི་སི་ག། བོད་རིགས་བུ་མོ་ཆུ་མང་ང་ཐོན་གི་འདུག་རྒྱ་མོ་ཆུ་མང་ང་ཐོན་གི་འདུག་དེ་འདྲ་གི་མ་རེད། བུ་མོ་དང་བུ་མོ་གི་གཟུགས་པོ་འདྲ་གི་མ་རེད། ཆུ་མང་ང་ཐོན་ཙང་སྐྱིད་པོ་འདུག་ཆུ་མ་ཐོན་ཙང་སྐྱིད་པོ་འདུག་ དཔེ་དེ་རྣམ་རྟོག་ལ་ངས་དཔེ་དེ་ཆུ་ལོག་འདྲ་བསྟན་ད་དེ་དེ་སྐྱིད་མི་ན་གོ་ཆོ་ལོབ་ཆོ་ལོབ་ཆོ་ལོབ་དཔེ་དེ་ང་རང་དཔེ་དེ་ང་རང་དཔེ་དེ་ཆུ་ནང་འགྲོ་ལས་རྒྱུ་ཚོར་སྣང་ཞིག་འདུག་ན་རྒྱུ་རྐང་པ་ཆུ་ནང་འཇུས་ཏེ་རྒྱུ་ཟུར་གྱི། དེ་དེ་སྐྱིད་མེད་ག་就是正常的，很正常的那种。 ཡོ་ཡོ། ད་ང་རང་བརླག་གི་མི་འདུག་ད། ད་ཅབ་ཅིག་ཀྱང་ཨིན་ངས་དེ་ཡང་པ་ཤ་ཅན་ལུ་ཉོས་ཤིང་ང་ཡི་ཉེ་ག་ཕྱིན་གོ། ཉ་ཡ་ཁོ་ཚོ་སའི་ད་ཡི་ག་ཨ། ཅིག་ཐབས་བཅོ་ཨ་ད། ད་ང་ཅིག་ཐབས་བཅོ་ཨ། ཁོ་ཚོ་ང་ཅིག་ཐབས་བཅོ་ཨ། ཨོ་འགྲོ་གྲུབ་པོ་ཐོ་ཅེ་ཐོ་ཅེ། 谢谢会拉琴的左脚兄弟，谢谢啊。帅哥加油噻！谢谢A8L，谢谢昂日吉萨，谢谢雪域高原。谢谢A8L，还有小星星上面的这。 点赞点赞，工作。 ང་ཚེ་ཉི་ང་ལས་ངན་པ་ཞེ་ན་ཡོད་པ་འདྲ། 真的说实话，ང་རང་དང་སེམས་ནས་ལྟ་ཟིན། ད་ལྟ་མི་གང་འདྲས་བྱུང་ནས་ཨ་ཅེ་ཐུག་ས་རེད་པ་དོ་ཁོ་ཚོ། མི་ཡག་པོ་ཞིག་མེད་འདྲ་ཁོ་ཚོ་སེམས་ལ་བཏང་ཟིན། 好像是。我感觉出来了。 最后一分钟啊，ཁོ་ཚོ་ཤུགས་རྒྱབ་ཨ། གཉིད་པོ་ཆེ་ང་ནི་ད་དོ་རིང་འདི་སྐབས་ལས་ཀྱི་ཇོ་རིན་པོ་དེ་རིང་ཉི་མའི་གོང་མ་ཕྱི་ཅིག་སོང་ཁོང་ས་ང་ནི་ཨ་ར་ཁེ་ཇོ་རིན་པོ་ཤེབ་ཐག་ཆེ་དེ་རིང་ན་ཅིག་ཤུགས་འདུག་དེ་རེད། ཤུགས་འདུག་འདུག་开玩笑的。希望在座的所有人མི་འདུག་ག་ལས་ཁར་ཕྱིན་ནས་རེད། གཟབ་གཟབ་བྱས་ཨ། མགོ། ཁྲིམས་འགལ་བའི་ལས་འདི་འདྲ་མ་བྱེད་ཨ། ཟ་ཡག་བཏུང་ཡག་མེད་ནས། རྐུ་མ་རྒྱབ་ནས་ཨོ་ཙི་རེད་ད། མགོ། ཚུར་ཡག་པོ་བྱེད་ངེས་ལ་ཕར་ཡག་པོ་བྱས། ཚུར་སྐྱག་པ་སྤྲད་ངེས་ལ་ཕར་སྐྱག་པ་སྤྲད་ད་འདི་རང་རེད་མགོ། ཡག་པོ་བྱེད་ཀྱི་མ་རེད། ད་དུང་ཨ་ཅག་འདི་ཚོ་གནས་ཀྱི་བུ་མོ་འདི་ཚོ། ཁ་ཤས་རང་སྡུག་པོ་ཞེ་ན་བཏང་འདུག་ཨ་ནི། ཡིན་གཅིག་མིན་གཅིག་མོ་རང་ལ་བལྟས་ཏེ་ཁྲེལ་དེ་ཅིག་སྐྱག་པ་ཅིག་ཡིན་པས། ང་སོར་དེར་ཚེ་ག་ཞོར་ན་ཁྱོད་རང་སྐྱིད་ཤང་རེད། ཟས་ཉོས་རྒྱུ་དེ་དང་དེར་སྐྱོ་ཟས་དེ་དང་དེ་རང་ནི་ལེགས་ཚར་བ་རེད། རང་གི་ཡིད་འཐེན་རྒྱུ་ཀྲིམ་གོ་ཆུ་ལོ་ན་ཆུ། 所以。 三处关注你，今天早上不回关，早不回关，一个人看到了。ཐུགས་རྗེ་གནང་། འུ་ཅག་榜一、榜二、榜三། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཤོ་ད་ཤོ་སྟེ་ད་ཐུགས་རྗེ་གནང་། བཀའ་དྲིན་ཆེ་ད། ཨ་ར་ད་འགྲོ་གི་རེད་ཡ། ཡ་འགྲོ་གི་རེད་གུ་ལ་ཅེ། ཨེ་ལེ་དེ་བཞག་ཤོག་ཨ་ར་ཨུ་ཤི་ལེ་གུ་ན། ཁོ་ཚོ་熬夜ཞེ་ན་མ་བྱེད། 熬夜ཞེ་ན་ཅི་ལ་གཟུགས་པོ་ཁྱད་མཚར་ཆགས་རུང་། ཧ་གོ་ཡོད། 熬夜མ་བྱེད་ཨ། ཁྲི་ཁྲི་བཏང་དེ་ཅུང་གཟབ་གཟབ་བྱེད། 什么让他看多少滚给让阿妹点入了给帮助。 ཨེ་འདྲ་ལྟ་གན་གི་མི་གཞན་པའི་主播་ལྟ་ཡ་ལྟ་ག་འགྲོ་ངའི་འདི་པ་འདི་འདྲ་བྱེད་ཀྱི་མེད་ཀྱེ། ཨེ་འདྲ་ལྟ་ཡ་ཡོད་ན་སྐྱིད་པ་ལ་ང་ཡ་ལྟ་སྙིང་འགྲོ་ནི་ཀྱེ། ཁྲིམས་འགལ་ཡི་གེར་ད་ཀྱེ་ཨེ་འདྲ་དོན་དོན་དེ་ཡ་འདི་འདྲ། 你不是每天都熬夜的吗？对呀，但我也不想熬夜了，兄弟。ང་ས་ས་ཉན་ཉན་འགྲོ་ནང་། འདི་འདྲ་ཞིག་འདྲ་ལམ་མ་ཡོང་ཞེ་སྡང་ལ། ཁོ་ཚོ་ངའི་直播间ནང་བུ་མོ་མང་འདུག་པས་兄弟们啊། བུ་མོ་མང་འདུག་པས་བུ་མོ། བུ་མོ། བུ་མོ་མང་འདུག་པས་ཁོ་ཚོ། བུ་མོ་མང་འདུག་པས་ད་ཡ་དེ་རེད་དེ་རེད་འདུག་བུ་མོ་མང་འདུག་པས་བུ་མོ་དེ་འདྲས། ཡོ་ཡོ་ཡོ་ས་ཁ་ཆེ། ད་སྐད་藏族姑娘ཟེར་མཁན་འདི་ཨའི་ཐ་མ་རྒྱབ་རྒྱ་བོ་རུ་མ་ཨ་ཅག་ཁྱོད་ཚོ་ནག་པོ་སྟུ་ནག་པོ་རེད་བཤད་ལ་ལག་ལ་兄弟། ད་སྟུ་ནག་པོ་ཡིན་ནའི་ང་ཚོ་还能接受རེད་བ། ཁོ་པི་ཅིན་འདི་ཁ་ཡོད་མ་རེད། ཁོ་ནག་པོ་ཆགས་འགྲོ་གི་རེད། ད་ཁྱོད་ཚོ་ནག་པོ་འདི་འདྲ་བེ་དེ་ལོ་མ་རེད། ཁོ་རེད་ཁ་ནག་པོ་བོ་རུ་ལོ་མ་རེད། ཡ་མ་རྒྱབ་ཨ། ཡེ་ཤུ་ནུབ་རེད། ཁྱོད་ཚོ་ཉི་མའི་གོང་མོ་རང་直播ལེགས་ཅིག་ཏུ་ཁྱོད་ཚོ་ལྟོས་ལྟོས་ད། མོ་རང་ཁྱོད་ཚོ་ནག་རྐྱང་བཟོས་ཡོད་དོ་ན་ཅིག་གུ་དུང་པི་ད་ནག་རྐྱང་རེད་ཡོ་རོང་པོ། 非常多了，快。 ཨ་ཅག་འདི་ཚོ་ལེམ་རྐྱང་ཆར་ད་ཡ་ངའི་གཞུང་འདི་འདི་ཚོ་བེ་ད་ཁྲག་ཁྲག་པ་ཁྲག་པོ་ཡམ་ཆ་ད་ཡ་ཨ་ཅག་འདི་ཚོ་ལེམ་རྐྱང་ཆར་ད་ཡ་རུམ་ཀྱང་ཅིག་གྱོད་ད་སོ་ག་ཅི་རེ་ལེགས་སོ་ཤ་བོ་ཅི་ད་ད་ཨེ་直播བྱེད་ཀྱི་བྱེད་ཀྱི་ང་དེ་直播བྱེད་ཀྱི་ཀུན་ཏུ་ཀུན་ཏུ་ཁོས་ཁོས་ཁོས་ཅོ་ལ་བེ་ད་ང་ཅིག་བྱོས་ད་ཧྥེ་ཧྥེ་ག་ལུང་ང་ད་ཀྱང་ལུང་འདུག་དེ་ང་ཅི་ལུག་ད་སོ། 对对的。对，太黑色。嘘。 ཧྥེ་ཧྥེ་你的没有老婆吗？ ང་ལ་ཨ་ཅག་མེད་ཨ་ཅག་ཨ་ཅག་རང་ཨ་ཅག་ཡོད་བྱུང་ཡིན་པ་ཅག་ཅིག་ན་བྱེད་ཆུ་དང་ང་དེ་རིང་འདི་ཅིག་བྱེད་ན་ཅག་ཆོ་རུང་བོ། 放大吧。放大，放大。ལགས་སོ། འདི་དྲིན་གོ། ད་རང་རང་ལ་དངོས་འབྲེལ་ང་སྨན་རྩྭ་སྤྲད་ཡ་རྒྱུ་མཚན་གཙོ་བོ་ག་རེ་ཡིན་པ་ཧ་གོ་ཡོད་པས། ཨོ། རང་འོག་གི་དཔེ་གོ་ནས་སྙིང་རྒྱབ་ར་ཞིག་འདུག་ན་ཅི་ངའི་ཁར་ཁ་ཏུ་ཡིན་ད། ཡོ། འོམ་ས་གའི་ལྟ་ས་མི་འདུག་འོམ་ནི་མི་འདུག་ན་ཅོ་ཀྱང་། འོམ་པའི་སྒོ་ནས་སྙིང་རྒྱབ་ཏུ་ན་ཅི་ཅོ། གུ་དུང་ཕ་ཁྲིད་དེ་འགྲོ་ཡག་པོ་ཡ་འཐེན་ད། རྐང་པ་གཉིས་ཡ་མཛད་ད་མཛད་རྐང་པ་གཉིས་ཡ་མཛད་ཤུ་གུ་དུང་དེ་ཡག་པོ་ཡ་འཐེན་ཨ་ཕ་གི་དེ་ཤི། རྐང་པ་གཉིས་ཡ་མཛད། གུ་དུང་གི་དེ་ངག་མཛད་ངན་འགྲོ་ཡ་མཛད། ཕ་གི་གྲོགས་ཚོ་ང་ལ་དེ་གྲོགས་ཚོ་སུ་འདི་རྐུབ་ན་ལ་ཡ་ཀྱང་། ཡ། རྒྱབ་ཀྱི་ལོ་ད་རྐུབ་གྲུ་བཞི་དེ་ཅིག་ལྟ་ང་ཚོ། རྐུབ་གྲུ་བཞིར་ལྟ་ར་ང་ཚོ། ན་ཚེ། རྐུབ་ན་ཚེ་ཀྱང་ང་ཚོའི་དེང་སང་ས་འདི་ཁག་ཁྲི་ཤང་ལེགས་ཚོ་རེད་འདུག་གྲུ་བཞི་ཟེར། མེ་སི་ན་སྐྱིད་ཤོས་ག་རེད། མེ་སི་ན་སྐྱིད་ཤོས་གྱོ་རེད། སྐྱིད་ཆུང་ཅི་ལབ་པ། གྱོ་རེད་གྱོ། ཡར་ག་སོ་སོ་མཚམས་མཚམས་མི་འདུག་ཨ། སོ་སོ་ཡག་པོ་ལབ་ཨ། ཡོ། སོ་སོ་抖音དེ་འདྲའི་ཧྲོ་དེ་ལ་ག་རེ་ལྟ་ཡ་དགའ་པོ། སྤུག་བུ་གས་གལ་སྲིད་སྤུག་བུ་ཞིག་འདོན་ཡོང་ག་ཅིག་ནི་མོ་རང་ག་བ་ལྟ་དགོས། ད་ཁ་ཕྱོགས་ཏུ་འདུག་དོན་ཚོ་ཁ་ཅིག་ཅི་རུ་ཞིག་ན་ལ་ཉན་འདྲ་ཡོད་རྒྱུ་འདུག་ཁ་ཅིག་ཡང་སྙིང་རྗེ། ག་བ་ལྟ་དགོས། རེད་པ། ཁྱེར་སྟངས་འོལ་འདུག་ཁྱེར་སྟངས་ལྟ་ཉོ་བས་འདུག་ཕྱི་རྒྱལ་མི་གི་འདི་འདྲའི་འུ་ལ་སྦྱོང་བརྡར་བྱེད་དེ་བྱུང་འདི་འདྲའི་ གོས་ཐུང་ཐུང་ཐུང་ནི་འདྲ་གྱོན་བྱས་སྦྱོང་བརྡར་བྱེད་འདུག་བ། གོས་ཐུང་དམ་པ་དམ་པ། ཆུ་རས་སྦོ་སྦོ་འདྲ་ཡིན་ན་དེ་ནི་འདྲ་བྱས་མི་ལྟ་མྱོང་ཡོད་མི་ཞིག་ལྟ་མྱོང་མེད། པི་ས་ག་ལྟ་ད་ཚོར་སྣང་ག་འདྲ་ཞིག་འདུག་ནི། ཨ་བོ་དེ་ཞིག་ལ་ཤི་ན་ལ་ངས་ཁུ་ལ་ན་སམ་དྲན། ཨ་ནོ། 第四个啊，就是 མི་就是 ལྟད་མོ་མི་འོ་འདི་འདྲའི་བལྟས་ཚར་ད་ཅོག་འདི་ཐུག་ཨ་ཉག་བསམ་དྲན་བྱས། 就是 ཆུང་ངུ་ལ་བསམ་དྲན་བྱས། འདི་དྲན་མ་ན། 第五个就是 རང་ཅོག་འདི་ཆེན་པོ་ར་ཞུ་བས། འོ་ད་འདི་ཧ་གོ་གོ་མ་སོང་། ཡག་པོ་ལབ་ཞུ་རྒྱག་གོ་སོ་ཨ། ཆེན་པོ་ཡོད་ཡོད་རེད། མ་ཡག་པོ་ཁོས་ད་བྱེད་གི་མི་འདུག་བ། ཡག་པོ་ཁོས་ད་བྱེད་དེ་བོ་ཆེན་པོ་ཡོད་རེད་མེད། ཨོ་དེ་སྐམ་ཅི་དེ་འོན་ཚ་སོང་། ཁྱོད་ཁྱོད་ཤེས་ལ་ནང་ནས་ཁྱོད་རང་ངན་འདི། ང་འདྲ་ཨ་ཡེ་ང་ནི་ར་ཨུ་མི་ལ་ཅན་ཁྱོད་རང་གོང་ད་ཚན་ཞིག་ཡོད་ངན་ན་ཡོད་རུང་། ཨ་དེ། ལགས་སོ། རྒྱབ་ངེས་པར་ངས་རྐུབ་བཀྱག་ག་གིས་ཞིག་རྒྱབ་ཅིག་ལོ་ད་ཡག་པོ་ལོ་ད་རྒྱབ། རྐུབ་བཀྱག་ག་རྒྱབ་པ། དེ་ག་དེ་རང་ཏི་ཏུང་དེ་ཕར་ཏི་ཏུང་དེ་འདྲ་ཕར་དམ་པོ་ཕར་བཟོས་ད་ངས་ཏི་ཏུང་། ཏི་ཏུང་གཉིས་ཕར་བརྩིས་ད། ཡ། ཕར་ཚུར་ཕར་འགྲོ་ད་ཁྱོད་པིང་ཤ་ལོ་གི་ཕར་ཚུར་ཕར་ཕྱིན་ད་ཕར་ཚུར། འདི་སྒྲུབ་ཤེས་ནི་མི་འཇུག་རུང་པོ། ཚུགས་ཀྱི་རེད་ད། ཁ་ལོ་ད་ཡང་མདུན་ཚུར་ལོ་ད་ཡག་པོ་རེད་འདུག་རྒྱབ་ལོགས་ནི་ག་འདྲས་རང་སྒྲུབ་ཤེས་རེད་འདུག་བ་ནན་ཁྱོད། སྒྲུབ་ཤེས་ཟེར་ན། སྒྲུབ་ཤེས་རེད་ཤག་ཅེས། སྐྱེབས་སུ་གས་མཐོང་འདུག་བ་སྐྱེབས་སུ་མཐོང་འདུག་བ་ནི། མདུན་དུ་གིར་ད་ཡང་། མ་རང་གིས་ད་ག་རེ་བྱོས་ན། ཐུགས་རྗེ་གནང་རིན་ཆེན་པའི་ཧྲམ་པ་ཐུགས་རྗེ་གནང་། ཡ་ཡ། ད་最后打一把。 怎么最后？ད་བཅུ་ཐམ་པར་ད། 哦，བཅུ་ཐམ་པར་ད། 又又，忘了回光又又了。又。ལགས་སོ། ཨ་ཞོ་ཅོ་ཧ་གོ་དེ་ཀ་ཨ་ཁུ་མ། 知道了吗？ ཨ་ཅག་དུ་ཚོ་བས་ཨ་ཀྱེ་ཚོ་རྐུབ་ཕར་རྒྱག་མ་དེ་མི་བས་དེ་ཕ་གི་ལིག་པ་ལ་ཅོ་ཉོ་ཉོ་འགྲོ་བྱེད་ད་རེད། མི་བས་དེ་རང་དེ་སྐྱིད་པོ་ཡོད་རེད། རང་དེ་རང་དེ་མ་སྦྱིན་པ་བཏང་མ་བཅུས་ཕར་བཟོས་བྱས་འགྲོ་ད་གལ་སྲིད་ཡོད་མ་རེད། ང་ཚོ་ཆུང་དུས་ཚོ་ད་ནི་གལ་སྲིད་མོ་རང་མོ་ཊ་བཏང་དེ་ཅོ་ནི་ཤུགས་ལས་འདི་བ་འགྲོ་ད་པང་ངུ་ཧྲ་ན་དེ་དེ་ཅོ་ནང་ད་ཡོད་མ་རེད་བ། གལ་སྲིད་ད་མོ་རང་བས་དེ་ཤུགས་ལས་འགྲོ་དེ་ཅོ་འདི་འདྲ། ད་ཁྲི་དང་དེ་ཁྲི་སྐོར་བཏང་དེ་ཆུ་སྐབས་ལས་ཞེ་ན་འོ་ད་ཅང་དེ་ཚོ་ཞོགས་པ་ཨུ་ཚུགས་མ་སྐྱེ་བ་ཨ། དགོང་མོ་ཨུ་ཚུགས་ག་དེ་རྒྱབ་ནས་རང་འདོད་པ་རེད། ཅོ་ཞོགས་པ། ཆུ་ཚོད་འོ་ད། གལ་སྲིད་ཁྱོད་གཉིས་ཆུ་ཚོད་7་པ་དང་8་པ་རུང་དེ་བ་ཡར་ལངས་ག་བྱེད་ན། ཨུ་ཚུགས་མ་སྐྱེ་བ་ཨ། 知道了吗？谢谢，ありがとう。是。 ནག་པོ་ང་ཐབས་སུ་ཁོ་ཚོ་ངའི་དྲིལ་སྒྲོག་ངའི་འདི་ཤུང་འདི་ང་ཕྱོགས་ཧྲ་ནི་འདུག་ཚང་མ་ལ་ཨ་ཅག་ལག་ཏིག་ནས་འགྲོས་ན་关注ལ་རྒྱབ་རོགས་བྱས་ཨ་ནི་རྐྱང་ཚ་ཡག་ཚོ་ཚོ་ད་མ་དོན་འགྲོ་ད་སྐྱག་པ་ཡོང་དགོས་པས་ཡ་ད་ང་ཐབས་ཚབ་ད་ཡོང་རེད་ད་ད་ཁོ་ཚོ་རྐྱང་ཚ་ཡག་ཚང་མ་ལོ་ཡོང་གི་རེད་ན་ཅི། ང་ཡིད་ཆེས་ལྟད་མོ་ཟེར་ངས་རྐྱང་ཚ་ཡག་མི་ཤེས་མེད་པ་བསམ་དྲན་ཞུ་ཡིན་ནའང་ད་རྐྱང་ཚ་ཡག་དངོས་འབྲེལ་ཁྱོག་ད་མེད་འདུག་ཅུར་ཡིད་ཆེས་ང་ལྟད་མོ་རྐྱང་ཚ་ཡག་ཟེར་ངས་ད་ཡག་ག་པ་ར་ཆུ། ད་ང་ཀྲུང་ཡུས་ཧྥ་ཤན་རྐྱང་ཚ་ཡག་ཟེར་ངས་མང་པོ་འདུག་ག་ན་ཆུ། རྐུབ་བཀྱག་ཙར་ཟེར། ལེ་འོ་ད་ཆེ། ད་ཁ་ཚུ་མ་ངེས་ལ། ཨ་ཅག་སྒྲོལ་མ་སྐུ་ཅི་རང་གསེར་མཚོ་གསེར་མཚོ་དེ་ང་སྤྲད་ངེས་མེད་ང་འདི་བས་དེ་རྩ་སོར་ཅི་བཏང་མ་ཡོང་ད་ང་རང་ལོག་ཤང་ཤ་ན་ཅི་ཤིན་ཏུ་བདེ་བ་ལེ། ཨ་ཅག་ག་ཡ་ཚབ་ཤི་ཏོ། གསེར་སུ་ཏུ་དེ་ད། ན་ཅོ་ང་རྩ་གཅིག་བཏང་ནོ་ད་གུང་གོང་མ་ནས་ཅི་ཅི་ང་རྩ་གཅིག་བཏང་། ཞིག་ཟེར་ནི་རེད་ཤག་ཨ་ཅག་གྲོགས་མོ་ཡག་པོ་关注ལས་རྒྱབ་ཤི་རུ་ཅི་ད་ཉེ་ཅག་知道了ལུ་ག་ཅི། ཕ་གི་ལང་ཕ་གི་ལང་ཞུ་ད། ཨ་ཙི་ཞི་ཧྥང་ད། ལགས་སོ། ཡ། ཆུ་རེ་གན་པ། ཆུ་རེ་གན་དེ་ཡོ། མི་ཤེས། 第一个真心话就是， རང་སྤུན་ཀྱག་བུ་མོ་འདི་འདྲས་ད་གཞིས་ཀ་རྩེ་ཕ་ཡུལ་འདི་འདྲས་བུ་མོ་འདི་འདྲས་སྐྱོ་གསུམ་ཙམ་ཁྲིད་དེ་ངེས་ཡོད་རེད། ཡོད་མ་རེད། ཅི་ཡང་ཡོད་མ་རེད། སྐྱོ་གཉིས་ཙམ་གཅིག་གསུམ་ཙམ་ཁྲིད་དེ་ངེས། ཡོད་མ་རེད། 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 第二个真心话就是。 就是གལ་སྲིད་རང་ལ་ལངས་ཀྱི་བྱེད་ཁ་བྱེད་ན་就是སྤུ་གུ་བུ་གི་བཟོ་ལྟ་ག་འདྲ་ཞིག་བསྟན་འདུག་就是。 བུ་མོ་ངས་སུའི་སྤུ་གུ་བུ་གས། ད་ཁྱོད་གཉིས་རེད་པ། ཁྱོད་གཉིས་ད་ལངས་བྱས་པས་ད་སྙིང་ག་ལོ་ཡར་ལངས་བསྡད་པ་རེད་པ། ལངས་ན་ཨ་ལ་གཟུགས་པོ་མ་ཕུ་ན་དེ་ག་འདྲས་ལངས་བྱས་ག་འདྲས་བྱེད་དགོས་རེད། གཟུགས་པོ་མ་ཕུ་ན་ང་ཨ་ཉུ་འདྲ་ཨ་བུ་འདྲ་ཡོད་ག་ཇི་བཞིན་ག་འདྲས་བྱེད་དགོས་རེད། རེད་མ་རེད་རེད་རེད། ནམ་རྒྱུན་རང་ཨ་བུ་དང་། དེ་ལངས་བྱས་བྱེད་མྱོང་མེད་ང་། ལངས་བྱས་བྱེད་མྱོང་མེད། ཨ་ནི་ག་འདྲས་བྱེད་པ། མ་པ་ལ་ནི་འདྲའི་དེབ་ཆ་ཆ་ནི་རྒྱབ་ལོགས་ནས་བྱེད་ཀྱི་ཡོད་ལབ་ཡིན་པ། རྒྱབ་ལོགས་ནས་མི་ཤེས། 第三个啊。 རང་གི་གཟུགས་འདི་ལ་就是ཨམ་ཅོག་འདྲ་གཉིས་ཡོད་རེད་པ། གཉིས་འདུག་གས། གཉིས་མིན་ན་གཅིག་ན། གཉིས་ཡོད་གཅིག་དེ་མ་ཤེས་གཟུགས་འདི་ཁ་འདི་གཉིས་ཁ་གཟུགས་འདི། ཆེ། ད་བླི་དེ་གཉིས། ད་བླི་དེ་གཉིས། རེད། ད་བླི། ད་བླི་ཟེར་བ་འདི་ལ། འདི་འདྲ་བཞིན་ད་བླི་མ་རེད། ད་བླི་མ་འདི་ང་ཧ་གོ་མེད། འདི་ང་དོན་ཧ་གོ་མེད། ད་བླི་ཟེར་བས། ཨོ། ཡིག་ཚད་སྐད་རེད་པས། ཨོ། ད་བླི། ད་བླི་འདི་ནི་སྔོ་རྡོག་རེད་འདུག་གས། ཨོ་ད་འདི་དེ་བ་སྔོ་རྡོག་ཨིན། འདི་སུ་ག་རིང་པོ་ཡོད་པས་རང་འདི་ནི་ད་བླི་འདི། རིང་པོ་མིན་ན། འདི་འུ་ག་ད་བླི་ག་ལ་ཕུ་ཕུ་བཏང་ད་སྐྱིད་འདུག་གས། ད་བླི་ག་ཕུ་ཕུ་བཏང་ན་སྐྱིད་མ་གོར་བས་ད་ཨེ་ག་ས་ངས་འགྲོ་ག་ཕོ་ན། བྱས་ལེ་ཟེར་ན་ནང་ལ་རྡོག་རྡོག་འདི་རེད་གོ། ཕྱི་ལོགས་འདི་ནི་ད་བླི་ཟེར་བས། ཨོ་ད་བླི། ཨོ་ད་བླི། ཁོ་ཚོ་ད་བླི་ཟེར་ཟེར་ད་བླི། ད་བླི། སེམས་ནང་སོང་བ་ད་བླི། ག་为什么ཁོ་ལ་ད་བླི་མ་གས་རྒྱུ་མཚན་ག་རེ་ད། ད་བླི་ཟེར་ན་ཨེ་ནི། ལྕང་མ་ལོ་མ་ལ་ད་བླི་མ་རེད་གོ། ཨེ་ལོ་མ་ཆུང་ངུ་གཉིས་ཡོད་རུང་འདྲ་གཉིས་ཡོད་ད་བླི། ད་བླི། 第六个。 就是ད་བླི་གཟུགས་འདི་བ་སྤུ་ཡོད་པས། 就是གཟུགས་འདི་བ། ཨ་ར། ད་ག་སྤུ་ག་ས་ག་ལ་སྐྱེས་དེ། ཡོད་པས་ཡག་པོ་ལབ་ད། ཡོད། འདི་ཕྱི་ག་就是ནམ་རྒྱུན་ཆུ་རོལ་མཁན་དེ་སྤུ་ཟུར་འདི་ནི་དེན་ཡོང་འདུག་གས། 就是ཟུར་འདི་ནི། པད་ཀོག་ག་དེ་པ་ནི་དོན་གི་སུ་རེ་ཆུ་རེ་བསགས་ས་འདི་གོན་ན། ཟུར་འདི་ནི་ལབ་པ་ཟུར་འདི་ནི་ལབ་པ་དེ་པད་ཀོག་དེ་ག་ཟུར་ས་ནི་དོན་འདུག་ཡོད་མ་ན། 第七个啊。 གལ་སྲིད་རང་ལ་སྤུ་གུ་བུ་གཅིག་གི་ཆུ་ཚོད་5་ཙམ་ལུ་ཀ་བཞིན་སོ་སོ་ཨར་བསྟན་སུ་འདུག་བས། ཨར་བསྟན་སམ་ན་གུ་ཅི་ཏུ་ཚ་ན་ཨར་ཁ་བསྟན་གྱི་རེད། སྐད་ཆུང་ཅི་དང་མིན་ཕུ་ཡུལ་དང་། འདི་མ་གོ་བ། མིན་ན། 第八个。 སྤུ་གུ་གཅིག་མི་ཤེས་མེད་ས་འདུག་བ། གཅིག་མི་ཤེས་མེད། ད་དུང་སྐྱེ་ངེས་ཡིན་པས། སྐྱེ་ངེས་མིན། ཨ་ནི་第九个啊。 ཅོ་དང་བརྩེ་དུང་ཡག་པོ་ཡོད་པས། བརྩེ་དུང་ཡག་པོ་ཞེ་ན་ཡོད། 第10个。 ཨ་ནི་རང་ད་འདི་ད་སྤུ་གུ་ཨ་མ་རེད་པ། 就是སོ་སོ་སྨན་ཤར་ནས་ད་སྤུ་གུ་ཨ་མ་རེད་ཚར་བ་རེད་པ། 就是ཚོར་སྣང་ཟེར་ད་རང་སོ་སོ་ད་མི་ཨ་ཅེ་རེད་ཚར་བ་རེད་པ། 就是ཨ་ནི་到现在ད་རང་མི་ཚེ་ཆེག་ཙེ་འགྲོ་ཚར་བ་རེད་པ། རང་ཚོར་སྣང་ག་འདྲས་ཤིག་འདུག་ང་ཚོ་ཅི་ལབ་ད། 就是སྤུ་གུ་ཨ་མ་བྱེད་ནས་བྱས། རང་ཉམས་མྱོང་སོར་ག་རེ་ཐེབས་བྱུང་། ཉམས་མྱོང་ཟེར་ནས་ནི་འདྲའི་བསམ་ནས་ད་ཡང་ཧོར་ཏག་ས་ དབུ་ལ་ཡམ་ཅེ་ངར་སྐྱག་རྫས་སེ་ཉིན་གཅིག་ཤིབ་ཅན་དོག་སྐྱོ་རེད་བསམ་དྲན། ཡག་པོ་ལབ་ད་ཨ་ནི་就是གལ་སྲིད་རང་ཨ་ནི་就是མཚམས་མཚམས་就是རང་སེམས་ནང་འདི་འདྲས་ཨ་ནི། སྐྱོ་ནང་ལ་མེད་དེ་དུས་ལ་ཨ་ནི་འདི་འདྲ་གང་བྱུང་མང་བྱུང་བྱེད་ཡ་བྱེད་ཡ་འདི་འདྲ་སེམས་པ་སྡུག་གས་就是མི་ཆོག་མཉམ་དུ་སྡོད་ཡ་འདི་འདྲ། ཡག་པོ་ལབ་པ། དངོས་གནས་བྱས་དྲན་འདུག་དེའི་ཉུང་པས་就是ཁྱོ་ག་ཁྱོ་ག་ད་ཕྱི་ལོགས་ནས་ཕར་ལས་ཀ་ཕྱིན་ཨ་ནི། ཅེས་དེ་ཉུང་མས། དེའུ་ཟེར་མཁན་འདུག་གས། ད་དེའུ་ཟེར་མཁན་འདུག་ཡིད་ཀྱི་རེད་དེ་ལས་འདི་འདྲའི་དེ་ཉུང་མས། རང་མེད་སྟེ་ན་གར་ཅི་ནས་མ་བྱེད་ནས། སྐྱོ་རང་ཡག་པོ་བྱེད་ན་ལེགས་འདི་འདྲ་མ་བྱེད་ལ། ཡོ། ཨང་གོ། སྐྱོ་གི་རང་སྡུག་པོ་བཏང་རང་གར་ཅི་ནས་རང་འདོད་པ་རེད། རེད་མོ་རང་རང་བརྩེ་དུང་ཡག་པོ་སྤྲད་བྱེད་ན་འདི་འདྲ་མ་བྱེད་ཨ། ཡོ། རང་ང་རང་ཧ་གོ་ཡོད་སྐྱོ་མེད་དེ་དུས་རང་དེ་པ་གང་བྱུང་མང་བྱུང་བྱེད་མྱོང་གི་རེད་ང་ཕ་ལྟོས་དང་ཧ་གོ་འདུག་ང་ཚོ། ཡོ། བྱེད་མྱོང་རེད་པ། བྱེད་མྱོང་མེད་ཅེ། ན་ཅི་ད། ཇོ་བོ་རིན་པོ། རང་བྱས་ལ་གང་ཚད་ཚུ་ད་ཇོ་བོ་རིན་པོ་ད་འབྲེལ་བ་མ་རེད། ད་ལི་ཚད་ཚུ། སྐྱག་རྫུན་བཤད་ག་བྱེད་ན། ད་ལི་གོ་བ་ཤོ། ད་ཡ་ཡག་པོ་དུས་ད་ཕ་རྐུབ་གྲོ་ཚོ་གང་ལ་ཕ་ཡག་པོ་བཞག་ད། ཡ། ཡང་མོ་རང་བྱ་ལ་བསམ་གི་ད་ཁོ་ན། ཡག་པོ་ཡ་དེ་ད་རྐུབ་ཡར་བཙུགས་ད། རྐུབ་བཙུགས་དེ་དེ་དེ་བཙུགས་དེ་ནི་ད། རྣམ་པ་ཕར་དེ་དེ་ལས། ད་ཧོབ་ད་ག་ཚུར་ཧྲུག་ཧྲུག་ཅིག་ད། ད་མ་ལྟོས་ཤིག་ཨའི། ད་བཀྲ་ཤིས་གཅིག་ལེན་བཅུག་ད་ཀུ་ཅི། ད་བཀྲ་ཤིས་རང་མེད་ད་མི་མི་ད། གཅིག་གཅིག་ད་གཅིག་གཅིག་བཀྲ་ཤིས་གཅིག་གཅིག་ལེན་ཏེ། མི་མི། ཀོ་ཨ་ལེ་ཏི་ཧྥང་ཆུ་ཤའོ། ཡ་མི་ཡོ་ཕན་མ་ཡོ་ཨ་ཚུ་མི་ད། ཡོ་ཡོ་ཡོ་ལགས་སོ། དྲི་བོ་ཅིག་ཞུ་གི་རེད། ངས་ད་མ་ད་དེ་ངས་ལེགས་འདི་འདྲ་མ་བྱེད་འོ། ང་སུས་རེ་ཁ་ཚོར་པོ་ཡོད། ད་ཧྲི་ངའི་ཅ་ལག་འདིར་བོང་ཤེས་ཧྲང་མེད། ཁ་ནང་བཞིན་ང་འདི་བ་འདི་འདྲ་བྱེད་བྱེད་འགྲོ་མེད། ཡོ། ང་བྱེད་ན་ང་རང་དགའ་སེམས་མེད།